ད་ངས་སྤྱི་ཡོངས་ཀྱི་ཆ་ནས་བཤད་དགོས་རེད་ད། བོད་མི་རིགས་ཚང་མ་ལོག་གི་ང་ཚོ་བོད་མི་མང་བོད་མི་མང་བོད་རྒྱལ་ཁབ་ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་གི་བསམ་ཤེས་བྱེད་མཁན་ཅིག་དང་ཞེན་ཁོག་འཁྱེར་མཁན་གྱི་མི་ཅིག་ཡིན་བྱས་བྱས་ནམ་ཞིག་དུས་རྒྱུན་དུ་ནས་ང་ཚོ་བཤད་བསྡད་དགོས་རེད། དེ་ཡིན་རེད། ང་ཚོ་ཚང་མ་ལ་སུ་དང་སུ་ཡིན་ནའི། སོང་ཙང་ད་རིང་གི་འདིའི་ནང་ལོགས་ལ་ད་ཡང་ཅིག་གི་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གིས་ཨ་ནི་ཁོ་རང་གི་རྒྱབ་མདུན་གྱི་དམིགས་ཡུལ་འདི་ཁོ་རང་གིས་ག་རེ་བཞག་གི་ཡོད་ན་རེད་བ། ད་ང་ཚོ་གི་ཡང་ཅིག་གི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་བཅུག་ན་ཚང་མ་ལོགས་ལ་རྒྱུ་མཚན་བཤད་ཡ་ཡོད་རེད། མང་པོ་བཤད་ཡ་ཡོད་རེད། ཡིན་ན་ཡང་རེད་བ། ནམ་ཞིག་དུས་རྒྱུན་དུ་ནས་ངེད་ཀྱི་ཨ་ནི་ཆབ་སྲིད་སྒང་ལོགས་ལ་སླེབས་ཡོང་དུས་ཆབ་སྲིད་དེ་ངེད་ཀྱི་དགའ་མོ་བྱེད་ས་གི་སློབ་ཆེན་ཡོད་ན་མེད་ན་ཅིག་ཡིན་བྱས་ནས་བཤད་བསྡད་ཡོང་དུས། ད་ད་རིང་ང་ཚོ་ཆབ་སྲིད་སྒང་ལོགས་ལ་ཨ་ནི་འགན་འཁྱེར་བའི་ཐོག་ནས་གོམ་པ་སྤོ་ཡག་གི་ཨ་ནི་གོམ་པ་སྤོ་ཡག་གི་ལག་ཆ་དང་ཁྱད་མེད། སྐས་འཛེག་དང་ཁྱད་མེད། ལམ་ཁ་དང་ཁྱད་མེད་འདི་ཡོད་ན་མེད་ན་འདི་ང་ཚོ་གི་འདི་རེད་ད། རྩ་ཁྲིམས་ལག་དེབ་འདི་རེད། སོང་ཙང་རྩ་ཁྲིམས་ལག་དེབ་འདི་མེད་པ་ཡིན་ན་ཨ་ནི་ང་ཚོ་དེ་ག་ཚེ་གནམ་སྟོང་པ་དཀྱིལ་ལ་ཨ་ནི་སྐད་ཅོར་རྒྱབ་བཞག་པ་དང་གནམ་སྟོང་པ་དཀྱིལ་ནང་ལོགས་ལ་ང་ཚོ་གི་ཁ་བཏགས་བྱས་ཨ་ནི་གཅིག་གི་བཤད་བཞག་པ་དང་གཅིག་པ་གཅིག་རྐྱང་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ད་ངེད་ཀྱི་རྣམ་པ་ཚོ་ལ་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཞུ་ཡ་གཅིག་ནང་ལོགས་ལ། ཨ་ནི་ད་ལྟ་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་བསྐྱར་བཅོས་ཀྱི་ད་འདི་སྒང་ལ་སླེབས་ཡོང་དུས་ཙམ་པ་ཨ་ནི་ད་ལན་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གིས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་རྩ་ཁྲིམས་ལག་དེབ་ཡོད་བཞག་མཁན་དང་རྩ་ཁྲིམས་ལག་དེབ་སྡུད་མཁན་28%མ་གཏོགས་མི་འདུག་སོང་ཙང་ད་རིང་བཀའ་ཤག་ངོས་ནས་ནི་རྩ་ཁྲིམས་ལག་དེབ་ཨ་ནི་སུ་གིས་བཟོ་གི་ཡོད་ན་བཟོས་མེད་མཁན་བཟོ་གི་ཡོད་ན་བཟོས་ཉུང་ཉུང་བྱས་ལྷག་བསྡད་པ་ཡིན་ན་ད་ཅིག་མང་པོ་ཅིག་ཡོད་རེད་བ། གནས་ཚུལ་སོ་སོ་རྒྱུ་མཚན་དང་སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ལྷག་བསྡད་མཁན་འདི་ཚོ་གིས་ད་ད་རིང་2023ནི་ཨ་ནི་རྣམ་པ་ཚོ་གིས་བཟོས་པ་ཡིན་ན་90%ཐམ་པ་ཆག་ཡང་ཡིན། དེ་90%ཟེར་དུས་ཙམ་པ་སྤྱི་བཏང་ནི་ཁོ་རང་བརྒྱ་ཆ་དཔེ་མ་སྲིད་མཐོན་པོ་རེད། ཆག་ཡང་90%ཐམ་པ་ཆག་ཡང་ཡིན་བྱས་ནས་གསུངས་བསྡད་ཀྱི་ཡོད་རེད། དེ་ལས་ལྷག་འཕྲོས་ཀྱི་དངོས་གནས་དྲང་གནས་རྩ་ཁྲིམས་ལག་དེབ་འདི་དངོས་གནས་དྲང་གནས་ངས་དྲང་པོ་བཤད་དགོས་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་མ་སྲིད་ཅིག་གི་ག་ལབ་དགོས་གནད་འགག་ཆེན་པོ་ཅིག་དང་དཔེ་མ་སྲིད་ཅིག་གི་ཐུགས་ཕན་གསོ་ཡ། རྩ་ཁྲིམས་ལག་དེབ་ཀྱི་དངུལ་འདི་གི་ཨ་ནི་བོད་རྩ་དོན་སྒང་ལོགས་ལ་ལས་འགུལ་སྤེལ་ན་རེད། བོད་རྩ་དོན་སྒང་ལོགས་ལ་འཆར་གཞི་སྒྲིག་ན་རེད། ད་ག་ནང་བཞིན་ཅིག་གི་ཨ་ནི་བོད་མི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་གང་ལྟར་མང་པོ་ཅིག་ལ་ཡ་ཕན་ཐོགས་དགོས་རེད། འདི་གི་རྩ་ཁྲིམས་ལག་དེབ་ཀྱི་དངུལ་འདི་འཕྲོས་མེད་འགྲོ་དགོས་མ་རེད། འདི་ང་ལ་རྒྱུས་ཡོད་རེད་བ། སོང་ཙང་འདི་གི་བརྒྱུད་རིམ་འདི་གི་ཐོག་ནས་ད་ལྟ་ངེད་ཀྱི་ངོ་དེབ་གཟིགས་བསྡད་མཁན་དང་ང་ལ་ཡ་དགའ་མོས་བྱེད་བསྡད་མཁན་དང་ང་ལ་ཡ་ཨ་ནི་ཡིད་ཆེས་གནང་བསྡད་མཁན་ཚང་མ་ལོགས་ལ་ལག་པ་ཐལ་མོ་བརྒྱབ་བྱས་རེད་བ། ད་རིང་གི་གོ་སྐབས་འདི་ཨ་ནི་སོ་སོ་ལག་པ་ནས་མ་བཏང་བྱས། ད་རིང་གི་གོ་སྐབས་འདི་ཟིན་བྱས་ཨ་ནི་ང་ཚོ་གི་རྩ་ཁྲིམས་ལག་དེབ་འདི་ངེས་པར་དུ་སུ་དང་སུ་ཡིན་ན་ཡང་ད་ང་ཚོ་up to date ལབ་ཀྱི་རེད་བ། ཁོ་up to date མེད་པ་ཡིན་ན་up to date བཟོ་རོགས་བྱེད། ཨ་ནི་རྩ་བ་རང་ནས་མེད་རྒྱུ་ཡིན་ན་རྩ་ཁྲིམས་ལག་དེབ་བཟོ་རོགས་གནང་འབོད་སྐུལ་ཞུ་ཡ་གཅིག་ཡིན། ད་ད་རེས་ངེད་ཀྱི་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ག་ལ་བར་ད་ནམ་ཞག་དུས་རྒྱུན་དུ་ནས་ངས་རྣམ་པ་ཚོ་ལ་བཤད་བསྡད་ཀྱི་ཡོད་རེད་བ། ང་རང་འདྲ་བོ་བྱས་ན་དུས་ཚོད་སྟོན་གྱི་ཡོད་རེད་བ། དུས་ཚོད་མ་སྟོན་པ་འདི་འདྲའི་དུས་ཚོད་རག་གི་མི་འདུག་འདི་འདྲའི་བཤད་ཀྱི་མེད། དུས་ཚོད་སྟོན་གྱི་ཡོད། དུས་ཚོད་རག་ཡ་ཡོད་མ་རེད། དུས་ཚོད་སྟོན་གྱི་ཡོད་བ། ད་ང་ཚོ་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དགེ་བཤེས་ལུང་རིགས་ལགས་ཀྱིས་ཨ་ནི་དགེ་བཤེས་ཅིག་ཡིན་པའི་ཆ་ནས། ད་ཁོ་རང་དང་ང་གཉིས་ཀྱི་བར་དུ་ནང་ལོགས་ལ་ས་དང་གནམ་གྱི་ཁྱད་པར་ཡོད་རེད། ཁོ་རང་འདྲ་བོ་ཅིག་ཡིན་ན་ད་ངའི་བླ་མ་བརྩིས་བཞག་ན་འགྲིག་གི་རེད། ངའི་སངས་རྒྱས་བརྩིས་བཞག་ན་འགྲིག་གི་རེད། གང་ལྟར་ཅིག་གི་ག་ལ་བ་སློབ་སྦྱོང་གི་ཐོག་ནས་ཡིན་ན་ག་ཅིག་གི་ཐོག་ནས་ཡིན་ན་ཁོ་རང་དགེ་བཤེས་ཅིག་ཡིན་ཚར་བའི་རྗེས་ལ་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན། ཨ་ནི་དམངས་གཙོ་ཀ་བ་གསུམ་ཐེལ་ཙེ་མགོ་བཅད་བཏང་། སྒྲིག་འཛུགས་ཐེལ་ཙེ་མགོ་བཅད་བཏང་། རྙོག་དྲ་ལུང་པ་གང་ཡོད་བཟོ་མཁན་འདི་ཨ་ནི་སྤྱི་ཟུར་ཟུར་པ་དང་ཨ་ནི་བཀའ་ཤག་ཟུར་པ་སྐབས་ནང་ལོགས་ལ་བཟོས་ཡོད་ཅེས། ཨ་ནི་འདི་ཀླད་ཀྱོག་འདི་རེད། ད་ཅིག་ཁོ་རང་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་གསུང་སྟངས་ཅིག་ཡོད་རེད་བ། དཔེ་མ་སྲིད་ཅིག་གི་དེ་ག་ལ་བ་རེད། ད་ཅིག་གི་དགེ་བཤེས་ཅིག་ཡིན་པའི་ཆ་ནས་འདི་འདྲས་གསུང་བ་ཡིན་ན་ཨ་ནི་གསུང་ ལེགས་ཀྱི་རེད་པས་དེ་འདྲས། དངོས་གནས་དྲང་གནས་བྱས་ན་ཁོ་རང་གིས་དེ་འདྲས་གསུང་ཡ་དེ་དངོས་གནས་ཅིག་གི་ང་ལས་ག་ལ་བར་ད་གནས་ཚད་ཆུང་བ་འདྲ་བོ་རོ་ཅིག་མཐོང་སོང་རེད་བ། ད་དགོངས་འགལ་མེད་པ་བྱེད། ང་ལས་གནས་ཚད་ཆུང་བ་འདྲ་བོ་ཅིག་མཐོང་སོང་དགེ་བཤེས་ལུང་རིགས་ལགས། ང་ཚོ་སུ་དང་སུ་འདྲ་བོ་ཅིག་ཡིན་ན། ད་སྔས་མ་ག་ལ་བར་1949སྐབས་ཀྱི་མི་མ་རེད་བ། ད་ལྟ་ད་ང་ཚོ་མི་ཐོག་གཉིས་པ་ད་ག་ལ་དུས་རབས་གཉིས་པ་གི་མི་དེ་འདྲ་རྐྱང་རྐྱང་དུས་རབས་གསུམ་པ་བཞི་པ་སླེབས་འགྲོ་གོ་དེ་འདྲས་ཀྱི་མི་རྐྱང་རྐྱང་ཅིག་ཡིན་དུས་ཙམ་པ། སྐབས་དེ་དུས་ད་ངས་འདི་བཤད་ཀྱི་མེད། ད་ད་རེས་ཡ། སྲིད་ཟུར་ཟུར་པ་དང་བཀའ་ཤག་ཟུར་པ་གིས་ད་ལྟ་ཡིག་ཆ་ཨང་39་དང་སྦྲགས་བྱས་ད་ག་ནང་བཞིན་ཅིག་གི་གནས་ཚུལ་མང་པོ་ཅིག་སྒང་ལོགས་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་འཕར་མ་ཅིག་ཚོགས་བྱས་ཐབས་ལམ་ཅིག་སྟོན་ཡག་གི་འབད་བརྩོན་འདི་འདྲ་བྱས་རེད། འདི་འདྲ་གས་ཞུ་གི་མེད། གང་ཟེར་ན་ང་ལ་མ་དགའ་མཁན་གྱི་ཚོ་གིས་ཁོ་རང་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་མཁན་རེད་ཁོ་བཤད་ཀྱི་རེད་གསུང་གི་རེད་བ། ད་ཡིན་ན་ངས་རྡོག་རྡོག་ཅིག་ག་རེ་ཞུ་ཡ་ལབ་ན་དགེ་བཤེས་ལུང་རིགས་ལགས་ལ། དགེ་བཤེས་ལུང་རིགས་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལ་འདི་དགོངས་ཚུལ་འདི་སྤྱི་འཐུས་གྲོས་ཚོགས་ནང་ལ་སྤུངས་རྗེས་མི་མང་ལ་ཡང་བཤད་པ་ལས། སྔོན་ལ་རོ། དཔལ་ལྡན་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ལ་ཕར་ཅིག་འདི་འདྲའི་རྙོག་དྲ་ཉོ་ཡོང་མཁན་འདི་འདྲའི་ད་འདི་འདྲའི་ཅིག་གི་གཙང་མ་མེད་སྐྱོག་གི་ཨ་ནི་སྒྲིག་འཛུགས་འདི། སྲིད་སྐྱོང་སྤེན་པ་ཚེ་རིང་རང་གིས་ག་རེ་བྱས་ནས་རྩིས་ལེན་པ་ཡིན་བྱས་བྱས་ཕར་གསུང་དགོས་དགོས་རེད་བ། སོ་སོ་འདྲ་བོ་ཅིག་ཡིན་ན་ཏན་ཏན་ཁོ་རང་དེའི་སྐབས་ནང་ལོགས་ལ་འདི་འདྲའི་གནས་ཚུལ་ག་རེ་འདྲ་བོ་ཅིག་ཡིན་ན་སྟབས་མ་བདེ་བ་ཅིག་དང་ཅིག་མ་ཚང་བ་དང་མ་འགྲིག་པ་འདི་འདྲ་ཡོད་པ་ཡིན་ན་ངས་རྩིས་ལེན་ཤག་མ་རེད། དང་པོ་འདི་གཙང་མ་བཟོ་རོགས་བྱེད། འདི་ཡར་འགྲིག་པ་བཟོ་རོགས་བྱེད། ཨ་ནི་དེ་གས་རྗེས་ལ་ཨ་ནི་ཁྱེད་རང་ང་ལ་རྩིས་སྤྲད་ཤོག་དང་ཨ་ནི་ངས་རྩིས་ལེན་གི་ཡིན་འདི་བཤད་ཀྱི་རེད་བ། སོང་ཙང་འདི་ཚོ་ཕྲན་འདི་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དགོངས་ཚུལ་སྤུངས་ཡིན་མདོག་མདོག་བྱས་བྱས། ཡང་གཅིག་གིས་སྤེན་པ་ཚེ་རིང་ལ་ཡ་གཅིག་གིས་བསྟོད་བསྔགས་བྱེད་མཁན་སོགས་སྤེན་པ་ཚེ་རིང་གི་ཡ་རྗེས་འབྲང་པ་ཡིན་མདོག་མདོག་བྱས་བྱས་དཔེ་ལས་འཁྲབ་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ནོར་འཁྲུལ་ཆེ་ཤོས་འདི་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ཁོ་རང་གི་རེད། འདི་ཚོ་ཚང་མ་གཙང་མ་བཟོས་ནས་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་ཁྱེད་རང་མ་ཕེབས་སྔོན་ལ་དང་པོ་འདི་ཚོ་གཙང་མ་བཟོས། ཨ་ནི་དེའི་རྗེས་ལ་ང་ལ་རྩིས་སྤྲད་ཤོག་དང་ང་བྲེལ་བ་མེད། འདི་ཚོ་དང་པོ་དེ་གཙང་མ་བཟོས། ཨ་ནི་ང་ལ་རྩིས་སྤྲད་ཤོག་དང་ངས་རྩིས་ལེན་གྱི་གསུངས་ཤག་འགྲིག་གི་རེད་བ། སོང་ཙང་འདི་ཚོ་གི་གནས་ཚུལ་འདི་ཚོ་གྲས་འདི་ཚོ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འདི་ནང་ནས་དམིགས་བསལ་གྱི་དགེ་བཤེས་ཅིག་ཡིན་པའི་ཆ་ནས་འདི་འདྲའི་བཀའ་མོལ་ཞིག་གནང་བསྡད་པ་ཡིན་ན་ཁོ་བཀའ་མོལ་གནང་སྟངས་འདི་ཚོ་དཔེ་མ་སྲིད་ཀྱི་རྫོགས་པོ་རུ་མཐོང་སོང་། ད་ག་ནང་བཞིན་གཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མདོ་སྨད་ཀྱི་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་ཨ་ནི་ཁོ་རང་གི་དགོངས་ཚུལ་ཅིག་དང་བསམ་ཚུལ་ཅིག་སྤུངས་ཡོང་གི་འདུག་དེའི་ནང་ལོགས་ལ་ཁོ་རང་གིས་ག་རེ་གསུང་གི་འདུག་ལབ་ན་ཡིག་ཆ་ཨང་39ལབ་མཁན་དེ་མ་དཔེ་ཡིན་པ། ཨ་ནི་ག་རེ་ལབ་དགོས་རེད་ད་ཅིག་ཡིག་ཆ་ཨང་39དེ་མ་དཔེ་རེད་དེ། དེ་རྒྱུ་མཚན་མེད་རྒྱུ་དོན་དག་མེད་རྒྱུ་གི་ཡིག་ཆ་དེ་འདྲ་རེད་ཟེར་བ། ཐོག་མ་ཡིག་ཆ་ཨང་39པ་དེ་སྤྱི་འཐུས་ཚོགས་གཞོན་གྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསྣམས་ཕེབས་ཡོང་དུས་ཁོ་རང་དང་ཁོ་རང་འདྲ་པོ་དེ་འདྲའི་སྤྱི་འཐུས་མང་པོ་གཅིག་གིས་ཆ་ཤས་ལེན་རྗེས། ཨ་ནི་གསང་དབང་གི་འོས་བསྡུ་བྱས་རྗེས་ཁྲིམས་ཞིབ་པ་གསུམ་པོ་ཕུད་པ་རེད། ཁོ་རང་ཚོའི་ཡོད་རེད། འདི་བུ་ལ་འཆུག་བསྡད་པ་རེད། སྤྱི་འཐུས་32ནང་ལོགས་ལ། གསང་དབང་གི་འོས་བསྡུ་འདི་ནང་ལོགས་ལ། ག་རེ་བྱས་ནས་ཁོ་རང་ཚོ་གི་ཆ་ཤས་དེ་སྐབས་ནང་ལོགས་ལ་ཁོ་རང་ཚོ་གི་ག་རེ་བྱས་ནས་ཆ་ཤས་ལེན་རེད་ལབ་པ་ཡིན་ན། ད་གསལ་པོ་རེད། ད་ང་ཚོ་ཁ་རི་ཁ་ཐུག་བཤད་དགོས་སྐོར་མཚམས་མཚམས་ལ་རེད་བ། སྤྱི་འཐུས་རྒྱུན་ལས་ལ་སྤྱི་ཟླ་9པ་གི་ཨ་ནི་ནད་ཡམས་འདི་དང་སྦྲགས་བྱས། གང་ལྟར་སྤྱི་ཟླ་9པ་གི་གྲོས་ཚོགས་འདི་ཚོགས་མ་ཐུབ་ཡོང་དུས། ཁྲིམས་ཞིབ་པ་གསུམ་པོ་གིས་སུ་མོ་ཊོ་བེད་སྤྱོད་བཏང་བྱས་སྤྱི་འཐུས་རྒྱུན་ལས་ཚོ་ལ་ཉེས་པ་ཅིག་བཏང་བཞག་སོང་ཙང་ཉེས་པ་འདི་བཏང་ཡོང་བཏང་བའི་གི་རྐྱེན་ལ་བལྟས་ནས། ད་ཁོ་རང་ཚོ་སྤྱི་འཐུས་ཡིན་པའི་ཆ་ནས། ད་དེ་ཁྲིམས་ཞིབ་པ་དེ་ཚོ་གིས་སུ་མོ་ཊོ་བེད་སྤྱོད་བཏང་ནས་ང་ཚོ་སྤྱི་འཐུས་ཚང་མ་ལོག་ལ་ཉེས་པ་བཏང་དགོས་ཀྱི་ཉེན་ཁ་ཡོད་རེད་བྱས་བྱས་དེའི་སྐབས་ནང་ལོགས་ལ་སྤྱི་འཐུས་དེ་ཚོ་45དེ་རྡོག་རྩ་གཅིག་སྒྲིལ་ཆགས་རེད་འདུག་རྡོག་རྩ་གཅིག་སྒྲིལ་ཆགས་སྤྱི་འཐུས་གྲོས་ཚོགས་ནང་ལོགས་གྲོས་གཞི་ཅིག་སྤྱི་འཐུས་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གྲོས་གཞི་ཅིག་འཁྱེར་ཡོང་དུས་གྲོས་གཞི་དེ་ལ་བགྲོ་གླེང་ཅིག་བྱས་རྗེས་གསང་དབང་གི་འོས་བསྡུ་ཐོག་ནས་སྤྱི་འཐུས་32ཀྱིས་འོས་བསྡུ་འོས་བླུགས་རྗེས་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་རེད། འཕོ་འགྱུར་བཏང་པའི་བརྒྱུད་རིམ་རྗེས་ལ། ད་ད་གི་གསང་དབང་གི་འོས་བསྡུ་འདིའི་ནང་ལོགས་ལ་ཆ་ཤས་ལེན་མཁན་ཚོ་ལ་ཁོ་རང་ཚོ་གི་རྒན་ལགས་ཀྱིས་ཨམ་ཅོག་སྦུག་ལ་ཅི་ལབ་ལབ་ལབ་ནས་བླུགས་ཡོང་དུས། ད་ཡང་ཕྱིར་འཐེན་རྒྱག་དགོས་པ་རེད། ད་ཡིག་ཆ་ཨང་39དེ་དྲང་པོ་རེད་མི་འདུག་མ་དཔེ་རེད་འདུག་ཆོ་མེད་སྐྱོ་རེད་འདུག་ཅིག་མང་པོ་ཅིག་བཤད་དགོས་རེད་སྤྱི་ཚོགས་ནང་ལོགས་རེད་བ། སོང་ཙང་འདི་མི་འདི་ཚོ་མགོ་ཉེས་པ་རེད། ཕ་ཡིན་མདོག་མདོག་ཚུར་ཡིན་མདོག་མདོག་མགོ་ཉེས་པ་རེད། ཨ་ལས་ཡིག་ཆའི་ཨང་39་དེ་མ་བིན་ཡིན་ད་དྲང་པོ་ཡིན་ད་ག་རེ་ཡིན་ཤེས་མ་ཤེས་ཀྱི་སྔོན་ལ། སྤྱི་འཐུས་ཀརྨ་དགེ་ལེགས་ལགས་ཁྱེད་རང་ཡིན་ན་དགོངས་པ་ཞུ་དགོས་ཀྱི་རེད། རྩ་དགོངས་ཞུ་དགོས་ཀྱི་རེད། ད་དང་དུ་ལེན་བྱས་མི་མང་དཀྱིལ་ནས། གང་ཟེར་ན་ཁྱེད་རང་གིས་དེ་སྐབས་ལ་འཆར་གཞི་ལེན་ཡོད་རེད། ང་འདྲ་བོ་ཅིག་ཡིན་ན། ཤར་ཕྱོགས་ཁུག་རྟ་ལ་དངོས་གནས་མི་བརྩི་གི་ཡོད་ད། མི་དེ་ལ་ག་རེ་དགའ་སྡུག་ཡོད་རེད་བ། སྐབས་གཅིག་ནང་ལ་ཤར་ཕྱོགས་ཁུག་རྟ་ལ་མཐའ་གཅིག་ཏུ་དགག་པ་རྒྱག་མཁན་ཡིན། ཡིན་ན་ཁོ་རང་གིས་དངོས་གནས་དྲང་གནས་འཆར་གཞི་ལེན་པ་ཡིན། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡོད། སོང་ཙང་། ཕྱིས་སུ་ཨ་ནི་ལམ་སྟོན་ཞུས་ཡོང་དུས་ང་ནོར་ཤག་འཆར་གཞི་ལེན་པ་དེ། དེ་ཡིན་དུས་ང་རྩ་དགོངས་ཞུ་གི་ཡིན་ཟེར་ཅིག་དགོངས་པ་ཞུས་པ་རེད། ད་ག་ནང་བཞིན་ཨ་ད་སྤྱི་འཐུས་མང་པོ་ཅིག་ཡོད་བ་ཁྱེད་རང་ཚོ། ད་མིང་འབོད་གི་མེད་ད། ཡང་མང་པོ་ཆགས་པ་ཡིན་ན་མིང་འབོད་དགོས་ཆགས་ཀྱི་རེད་བ། སོང་ཙང་ཀརྨ་དགེ་ལེགས་ལགས་ཁྱེད་རང་ཡིན་ན་དགོངས་པ་ཞུ་དགོས་རེད་ད། མ་བིན་ཡིན་ན་མ་བིན་ཡིན་པ་དེ་ཁྱེད་རང་གིས་ཧ་གོ་གི་འདུག་བ། ཁྱོད་རང་འཆར་གཞི་ལེན་ཡོད་བ། འཆར་གཞི་ལེན་ཚར་བའི་རྗེས་ལ་ཁྱེད་རང་དགོངས་པ་ཞུ་དགོས་ཀྱི་རེད། རྩ་དགོངས་ཞུ་དགོས་ཀྱི་རེད། ད་རྐུབ་བཀྱག་དེ་སྟོང་པ་བཟོ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ། སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་བྱས་དགོངས་འཆར་ཅིག་སྤུངས་དུས་ཙམ་པ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་དགོངས་འཆར་སྤུངས་དུས་ཙམ་པ་ལ། དངོས་གནས་མཚན་ཉིད་ལྡན་པ་བྱས་བྱས་དགོངས་འཆར་ཅིག་སྤུངས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཁོ་རང་གི་གཅིག་གི་བསམ་ཚུལ་དང་དེ་འདྲའི་ཚོགས་པ་གཅིག་གི་དགག་པ་གཅིག་གི་ངོ་བོ་ཐོག་ནས་བསམ་ཚུལ་ཅིག་སྤུངས་འདུག་ག་འདྲའི་རླུང་ལངས་པའི་ཐོག་ནས། བཀའ་མོལ་ག་འདྲས་གནང་གི་འདུག་ཁོ་རང་གི་གཟུགས་པོ་གི་དབྱིབས་དང་གདོང་པའི་གི་དབྱིབས་དང་ཁོ་རང་སྐད་ཆ་སྒྲ་ཐོན་སྟངས་དང་འདི་ཚོ། ཨང་39་དེ་མ་བིན་རེད་ཟེར་ཅིག་མང་པོ་ཅིག་དེ་འདྲའི་སྐབས་ནང་ལོགས་ལ་ཡང་བཟང་སྤྱོད་མི་འདུག་བྱས་ཅིག་གསུང་མཁན་མི་འདུག་སྤྱི་འཐུས་ཀརྨ་དགེ་ལེགས་ལ་བཟང་སྤྱོད་མི་འདུག་བྱས་ནས་གསུང་མཁན་སུ་གཅིག་མི་འདུག་ཁོ་དཔེ་ཡག་པོ་བཤད་སོང་ད་ལབ་ག་ཅིག་རེད་བ། དཔེ་ཡག་པོ་གང་བཤད་ཡོད་མ་རེད། ཡིག་ཆ་ཨང་39་འདི་ནང་ལོགས་ལ་འཆར་གཞི་ལེན་བྱས་གསང་བའི་འོས་བསྡུའི་ཐོག་ནས་འོས་བསྡུ་བླུག་མཁན་ཁོ་རང་ཡང་རེད། ཁོ་རང་ཡང་འཆར་གཞི་ལེན་ཡོད་རེད། མ་བིན་ཡིན་ན་ཁོ་རང་མ་བིན་རེད་ད་རིང་། ཁོ་རང་དགོངས་པ་ཞུ་དགོས་ཀྱི་ཡོད་རེད། ཤར་ཕྱོགས་ཁུག་རྟ་ནང་བཞིན་བྱས་བྱས་དགོངས་པ་ཞུ་དགོས་ཀྱི་ཡོད་རེད། སྟོང་པ་བཟོ་དགོས་ཀྱི་ཡོད་རེད། སོ་སོ་རྐུབ་བཀྱག་དང་སོ་སོ་གི་མིང་དང་སོ་སོ་གི་ཅིག་ཡོད་ར་ཨི་གོ། ཞེན་ཁོག་ཅིག་ཡོད་ར་དེ་འཁྱེར་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མི་མང་གི་སྐུ་ཚབ་ཡིན་བྱས་བྱས་དགོངས་འཆར་སྤུངས་བསྡད་པ་ཡིན་ན་མི་མང་ལྐུགས་པ་མ་རེད། 59་གི་སྔོན་གྱི་མི་མང་མ་རེད། མི་ཐོག་གསུམ་པ་སླེབས་ཚར་རེད་ད། ད་ལྟའི་དུས་སྐབས་དུས་རབས་འདི་གི་མི་མང་རྐྱང་རྐྱང་བྱེད་དུས་མི་མང་གི་ཆ་ཚང་ཧ་གོ་གི་ཡོད་རེད་ད། སུ་མ་བི་རེད་འདུག་སུ་མ་བི་རེད་མི་འདུག་འདི་ཆ་ཚང་ཧ་གོ་གི་ཡོད་རེད། སོང་ཙང་འདི་འདྲའི་ཐོག་ནས་དེ་ཅིག་ཞུས་ན་བསམ་བསམ་རེ་དྲན་སོང་། ལྷག་པར་དུ་ནམ་ཞག་དུས་རྒྱུན་ནས་སོ་སོ་འདྲ་བོ་ཡིན་ན་ཆབ་སྲིད་ལ་ཡ་དགའ་མོས་ཞེ་པོ་བྱེད་དགོས་ངེས་ཀྱི་མི་ཅིག་ཡིན། སོང་ཙང་། ད་རེས་ཡང་སྤྱི་འཐུས་གྲོས་ཚོགས་མ་ཚོགས་ཅིག་གི་ཟླ་བ་གསུམ་ཅིག་སྔོན་ནས། དམིགས་བསལ་གྱི་ཡིག་ཆ་ཨང་39་དང་སྦྲགས་བྱས་དངོས་གནས་དྲང་གནས་སོ་སོ་འདྲ་བོ་བྱས་ན་ཚེ་མཐོ་པོ་སྒང་ནས་སོ་སོ་བསམ་ཚུལ་སྤུངས་བསྡད་མཁན་གྱི་གང་ཟག་ཅིག་ཡིན། དེ་ག་ནང་བཞིན་གཅིག་གི་བསྟན་འཛིན་ལུང་རྟོགས་ལགས། དེ་ག་ནང་བཞིན་གཅིག་གི་བསྟན་འཛིན་ཡེ་ཤེས་ལགས། དེ་ག་ནང་བཞིན་གཅིག་གི་ངག་དབང་མཁྱེན་རབ་ལགས། ཚེ་བརྟན་དོན་གྲུབ་ལགས། བསྟན་འཛིན་ནོར་བཟང་ལགས། ང་ཚང་མ་ལོ། བསོད་ནམས་ཨ་ནུ་ཐང་ལགས། ང་ཚང་མ་ལོ་ཡིག་ཆ་ཨང་39་དང་སྦྲགས་བྱས་དངོས་གནས་དྲང་གནས་བསམ་ཚུལ་མང་པོ་སྤྱི་ཚོགས་དྲ་ལམ་ནང་ལ་གདོང་གཏད་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས་བསམ་ཚུལ་སྤུངས་བསྡད་མཁན་གང་ཟག་ཅིག་ང་ཚོ་སྤུངས་དགོས་ཡ་འདི། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ་ཡང་སྲུང་སྐྱོབ་བྱེད་ཡ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་འདི་ཡང་དག་པ་དམངས་གཙོ་འདི་ཡང་དག་པ་ལམ་ལུགས་ཀྱི་ཐོག་ནས་འགྲོ་ཡ་གི་ཆེད་དུ་ལ་སོ་སོ་གི་བསམ་ཚུལ་སྤུངས་བསྡད་ཀྱི་ཡོད་མ་གཏོགས། དེ་ཡང་མི་རེ་ཟུང་གཅིག་གི་གནོན་ཤུགས་དང་མི་རེ་ཟུང་གཅིག་གི་ལམ་སྟོན་ལ་བལྟས་བྱས་སྐད་ཆ་བཤད་མཁན་དེ་འདྲ་རྩ་བ་རང་ནས་མེད། ང་ཚོ་ད་ལྟ་མིང་བོས་བཞག་མཁན། སོང་ཙང་ང་ཚོ་གི་ང་འདྲ་བོ་བྱས་ན་ངེད་ཀྱི་དམིགས་ཡུལ་འདི། སྤྱང་ཀུ་དང་ཅི་ཡོད་ར་ལུག་ཟ་མཁན་དེ་ཁྱི་སྤྱང་། ཁྱི་སྤྱང་མ་རེད། སྤྱང་ཀུ་རེད་བ། སྤྱང་ཀུ་འདི་ཚོ་ལ་མང་པོ་ཅིག་རྙེད་དགོས་ད་སྤྱང་ཀུ་དེ་གི་མདོག་བསྟན་གི་རེད། མདོག་བསྟན་ཡོང་གི་རེད་ད་ཁོ་རང་གི། སོང་ཙང་མི་ང་རྒྱལ་གྱི་ལ་སླེབས་དུས་ཙམ་པ། ཨ་ནི་མང་པོ་ཅིག་སོ་སོ་གི་སྤུས་དག་ཅིག་ཡོད་ར། སོ་སོ་གི་ལྷག་བསམ་དང་སོ་སོ་གི་སྤྱི་སེམས་དང་སོ་སོ་གི་རྒྱལ་ཞེན་ཟེར་མཁན་ཅིག་ཡོད་ར། སོ་སོ་གི་ཨ་ནི་ག་ལབ་དགོས་རེད། དད་པ་དམ་ཚིག་ལབ་མཁན་ཅིག་ཡོད་ར། འདི་ཚང་མ་ཐོན་གི་རེད། ག་འདྲ་ཡིན་མིན། ད་རེས་སྤྱི་འཐུས་གྲོས་ཚོགས་ནང་ནས་ཀརྨ་དགེ་ལེགས་ཀྱིས་དད་པ་སྐྱབས་མགོན་རིན་པོ་ཆེ་ལ་ག་ཚད་ཅིག་དད་པ་ཡོད། བོད་མི་རིགས་ལ་བརྩེ་སེམས་ག་ཚད་ཅིག་ཡོད། བོད་རྒྱལ་ཁབ་ལ་ཞེན་ཁོག་ག་ཙམ་ཅིག་ཡོད། ཨ་ནི་བཙན་བྱོལ་བོད་མིའི་རྩ་ཁྲིམས་དང་སྒྲིག་འཛུགས་ལ་ཡ་ག་ལབ་དགོས་རེད། བསམ་ཤེས་ག་ཚད་ཅིག་བྱེད་ཀྱི་ཡོད། དེ་ཚང་མ་མདོག་ཐོན་གི་འདུག་བ། དངོས་གནས་དྲང་གནས་ཁོ་རང་གི་ང་རྒྱལ་གྱི་ཅིག་མང་པོ་ཅིག་ཕ་གི་རླུང་གིས་མང་པོ་ཅིག་བཤད་དེ་ད་ཁོ་རང་ལ་ཡ་ཁོ་རང་ནང་བཞིན་བྱས་བྱས་ཨ་ནི་འགྲོ་བཞག་མཁན་སྤྱི་འཐུས་མང་པོ་ཅིག་དེ་མཉམ་དུ་བང་བསྒྲིགས་ནས་བཞུགས་བསྡད་རོ། དེ་ཚོ་ངོ་ཚ་པོ་རུ་ཆགས་ཡོད་རེད། ད་ཀརྨ་དགེ་ལེགས་ཀྱིས་འདི་ད་མ་ཤེས་ན་ཏག་ཏག་ཡིན། འདི་འདྲས་ད་མ་ཤེས་ན་ཏག་ཏག་ཡིན་ཟེར་ནས་ངོ་ཚ་བོ་ཆགས་བསྡད་ཡོད་རེད་ད། སོང་ཙང་ཁྱོད་རང་གིས་ང་རྒྱལ་གྱི་ཀརྨའི་དགོངས་ཚུལ་སྤུངས་བཞག་པ་འདི་གིས་ཁྱོད་རང་ལ་ཁྱོད་རང་དང་ཁྱོད་རང་འདྲ་པོ་འདི་འདྲའི་སྤྱི་འཐུས་འདི་ཚོ་ངོ་ཚ་བོ་ཆགས་ཡོད་རེད་ད་རེས། ད་རེས་ཏན་ཏན་ངོ་ཚ་བོ་ཆགས་ཡོད་རེད། སོང་ཙང་ཡིག་ཆ་ཨང་39་འདི་མ་དཔེ་རེད་ལབ་ཡ་འདི་ཏག་ཏག་རྩ་བ་རེད་བསྡད་ཀྱི་ཡོད་མ་རེད། རེད་བ། ཡིག་ཆ་ཨང་39་མ་དཔེ་མ་རེད་བ། དྲང་པོ་བཤད་དགོས་རེད་བ། མི་ཟེར་མཁན་དེ་དེ་རིང་སང་ཉིན་ག་དུས་ཡིན་ན་ཤི་དགོས་དགོས་ར་ང་ཚོ། ཤི་དུས་ཙམ་པ་ཚོ་ལ་ཁྱོད་རང་ལ་བུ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 ལ་ཟེར་ནས་ཨམ་ཅོག་ལ་བཤད་བསྡད་མཁན་དེ་ཚོ་སུ་གཅིག་ཡོང་གི་ཡོད་མ་རེད། ད་གཉའ་ལག་གི་ལ་ཁྱོད་རང་སོ་སོ་སོ་མྱང་དགོས་དགོས་ར། སོང་ཙང་ཡིག་ཆ་ཨང་39་དེ་མ་དཔེ་མ་རེད། མ་དཔེ་རེད་ལབ་ཡ་དེ་ཁྱོད་རང་ཚེ་ཐལ་ཐལ་དྲགས་ཀྱི་འདུག་གལ་སྲིད་ཀྱི་ཁྱོད་རང་གིས་མ་དཔེ་རེད་ལབ་ཀྱི་ཡོད་ན་མ་དཔེ་ཁྱོད་རང་རེད་འདུག་སྤྱི་འཐུས་ཀརྨ་དགེ་ལེགས་ཁྱེད་རང་དང་ཁྱེད་རང་འདྲ་པོ་དེ་འདྲ་མང་པོ་ཅིག་ཡོད་རེད། ངས་ནི་ཁྱོད་རང་མཉམ་དུ་ལ་རྒྱབ་སྐྱོར་བྱས་རྗེས། ལས་རིམ་གནམ་ས་བསྟུན་རྗེས་ཨ་ནི་ཁྱོད་རང་ནང་བཞིན་བྱས་རྗེས་གཞན་པ་དེ་ཚོ་གིས་ཡིག་ཆ་ཨང་39་དེ་མ་དཔེ་རེད། ཆོ་མེད་སྐྱོ་རེད། རྩིས་མེད་སྐྱོ་རེད་ཟེར་ནས་བཤད་རོགས་བྱས་ན་བསམ་བསམ་ཅིག་གིས་རེ་བ་ཞེ་པོ་བརྒྱབ་བསྡད་མེད་ལྟད་མོ་ལྟ་ནི། རེ་བ་ཞེ་པོ་བརྒྱབ་པ་ཡིན་ན་གཞན་པ་དེ་ཚོ་ཀླད་པ་ཡོད་མཁན་རེད་བ། ཉམས་མྱོང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཉམས་མྱོང་ཡོད་མཁན་གྱི་མི་ཅིག་རེད་བ། ཁྱོད་རང་ནང་བཞིན་བཤད་གི་མ་རེད། ཡིག་ཆ་ཨང་39་མ་དཔེ་རེད་འདུག་ཟེར་ནས་ཞེན་ཁོག་གི་ཐོག་ནས་ཞེ་སྡང་གི་ཐོག་ནས་བཤད་གི་མ་རེད། ཁོང་ཚོ་འཇམ་ཐིང་ངེ་བསྡད་སོང་ཨ། སོང་ཙང་ངེད་ཀྱིས་ཁོང་ཚོ་གིས་བཤད་རོགས་བྱས་ན་བསམ་སོང་། དེ་བཤད་པ་ཡིན་ན་ད་རེས་མི་མང་གིས་གསལ་པོ་བཤད་ཀྱང་། སུ་ལ་ཡ། སྤྱི་སེམས་འདུག་ལྷག་བསམ་འདུག་རྒྱལ་ཞེན་འདུག་དད་པ་དམ་ཚིག་སུ་གི་ཆེ་གི་འདུག་ཚང་མ་མི་མང་གིས་མཁྱེན་འགྲོ་གི་རེད། མཐོང་འགྲོ་གི་རེད། དེ་རེད། ད། ཡག་པོ་རུ་བྱུང་ཤག་དྲན་གྱི་འདུག་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གདོང་སྟོན་བྱེད་འགན་འཁྱེར་བའི་ཐོག་ནས་ཡིག་ཆ་ཨང་39་འདི་དང་སྦྲགས་བྱས་སོ་སོ་གི་བསམ་ཚུལ་སྤུངས་བསྡད་ཡོད་འདུག་ཡག་པོ་རུ་བྱུང་ཤག་དྲན་གྱི་འདུག་ད་ཡང་ཧྥ་རན་སི་གི་ནང་ལོགས་ལ་ཡང་ངུས་བསྡད་མཁན་འདི་འདྲའི་མང་པོ་ཞིག་འདུག་ད་ལྟ་ཁྱེད་རང་ཚོ་ངུ་དགོས་ཡ་གི་དུས་ཚོད་འདི་གལ་མ་རེད། ང་ཚོ་ངུ་དགོས་ཡ་གི་འདི་འདྲས་གཅིག་གི་ཞེ་པོ་ཅིག་བཀྲ་མ་ཤིས་པ་ལས་ཀ་འདི་འདྲ་གལ་ཆགས་ཡོད་མ་རེད། དེ་ནོར་མལ་རེད། དེ་སྤྱི་ཡོངས་ཀྱི་ཆ་ནས་གལ་ཧ་ལས་ཡ་དེ་འདྲ་ཞེ་དྲག་ཞེ་དྲག་གལ་ཡོད་མ་རེད། སྐབས་གཅིག་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་སོ་སོ་གི་བསམ་ཚུལ་སྤུངས་བཞག་པ་དེ་འགྲོ་གི་རེད། སྐབས་གཅིག་ལ་འགྲོ་གི་མ་རེད། དེ་ཁོ་དམངས་གཙོ་གཅིག་གི་ལམ་ལུགས་རེད། དེ་འདྲའི་གཅིག་ལ་ངུ་ཡོང་དུས་ཙམ་པ་མདོག་ག་རེ་སྟོན་དགོས་ལབ་ན་རང་དོན་འགྲུབ་མ་སོང་། དེ་གི་ཐོག་ནས་ངུ་དགོས་རེད་བ། ཡིག་ཆ་ཨང་19་གཅིག་པོ་མ་རེད། ཡིག་ཆ་ཨང་20་དེ་འགྲོ་ཡོད་མ་རེད། ཨ་ནི་ཡི་གེ་ཨང་20་མ་འགྲོ་ཡོད་དུས་ང་ཡང་ངུ་དགོས་རེད། བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་དང་ཚེ་བརྟན་དོན་གྲུབ་དང་བསོད་ནམས་ཨ་ནུ་ཐང་དང་ངག་དབང་མཁྱེན་རབ་དང་ང་ཚོ་ཚང་མ་ཡང་ངུ་དགོས་རེད། དེ་ལ་ལབ་ཀྱི་རེད། ཀླད་པ་མེད་སྐྱོ། ཆབ་སྲིད་ཀྱི་གོ་རྟོགས་མེད་སྐྱོ། སྤྱི་སེམས་མེད་སྐྱོ། སྒེར་སེམས་མེད་སྐྱོ། དེ་ཚོ་དྲན་ངུ་གི་རེད། ག་ཟེར་ན་ཁོང་ཚོ་ཞེན་ཁོག་ཡོད་རེད་བ། སོ་སོ་གི་འདི་ཡིན། མི་ཕར་ཕྱོགས་ཀྱི་འདི་མ་རེད་ཟེར་མཁན་དེ་ཚོ་ངུ་གི་རེད། སོ་སོ་གི་ཡིན། མི་གཞན་པ་ག་ཅིག་མ་རེད་ཟེར་མཁན་དེ་ཚོ་གི་ཡིག་ཆ་ཨང་39་མ་དཔེ་རེད་ལབ་གི་རེད། སྤྱི་འཐུས་གྲོས་ཚོགས་ལ་སྤོབས་པ་ཆེ་མདོག་ཁ་པོ་བཤད་གི་འདུག་བ། མ་དཔེ་འདི་ཁོ་རང་རེད། ཡིག་ཆ་ཨང་39་དང་སྦྲགས་བྱས་འཆར་གཞི་སླེབས་ཡོད་རེད། སྐབས་དེ་དུས་ཡིག་ཆ་ཨང་39་གི་གྲོས་ཆོད་སླེབས་ཡོང་དུས་ནས་ཡིག་ཆ་ཨང་39་གྲོས་ཆོད་དེ་མ་དཔེ་རེད་བྱས་བྱས་ཁོ་རང་སྐད་ཆ་བཤད་པ་ཡིན་ན། ད་རེས་ང་ཚོ་བརྙན་ཐུང་སྒང་ནས་ཁོ་རང་ལ་ང་འདྲ་བོ་བྱས་ན་ཁོ་རང་ལ་རྒད་པོ་ཞིག་དགག་པ་རྒྱག་གི་མེད། ལག་པ་ཐལ་མོ་རྒྱག་གི། ཡག་པོ་རེད་ལབ་ཡ་ཡིན་པ། སྐབས་དེ་དུས་སྐད་ཆ་གསུང་གི་མི་འདུག་བ། སྐབས་དེ་དུས་ཁོ་རང་སྐྲག་གི་ཡོད་རེད་སྐད། དཀོན་མཆོག་གསུམ་ཁྲིམས་རྩོད་པ་དེ་ཚོ་གིས་སུ་མོ་ཊ་བྱེད་སྟངས་ནི་ང་ལ་ཉེས་པ་བཏང་གི་རེད་ད་ལབ་ནས་ཁོ་རང་ཡང་ཞེད་ཀྱི་ཡོད་རེད་ད། སྐྲག་ད། དེ་སྐྲག་བྱས་གཅིག་སྒྲིལ་ཆགས་རེད། ཡུ་ནའི་ཊེཌ་ཆགས་རེད། གྲོས་ཆོད་འདི་སླེབས་ཡོང་དུས། ཡུ་ནའི་ཊེཌ་ཆགས་བྱས་གྲོས་གཞི་འདི་སྒང་ལ་གྲོས་གླེང་ཅིག་བྱས་གསང་བ་འོས་བསྡུ་བསྡུས་རེད། ད་ལྟ་ཡང་ཨམ་ཅོག་སྦུག་ལ་པུ་ལི་པུ་ལི་བྱས་ནས་བཤད་མཁན་སླེབས་ཡོང་དུས་ཡིག་ཆ་ཨང་39་མ་དཔེ་རེད་འདུག་ག་འདྲ་རེད་འདི་འདྲའི་དགོས་ཉེས་པ། ཕར་ཡིན་མདོག་མདོག་ཚུར་ཡིན་མདོག་མདོག་འདི་ཚོ་དྲན་འདི་ཚོ་གིས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ག་གམ་ཅིག་ཞབས་ཕྱི་ཞུ་གི་རེད། གསལ་པོ་ཞེ་པོ་ཅིག་རེད། རེད་བ། མི་མང་ལྐུགས་པ་མ་རེད་ད་ཞུ་ཡ་ཡིན། དེ་ཅིག་གསལ་པོ་ཅིག་ཞུས་ན་བསམ་ས་རོ་ཅིག་དྲན་སོང་། དེ་དང་ད་ངས་བསྐྱར་ལོག་རྒྱག་མི་དགོས་པ་བྱེད། དགེ་བཤེས་ལུང་རིགས་ལགས་ཀྱིས་ཐུགས་རྗེ་གཟིགས། དགེ་བཤེས་ལགས། དང་པོ་ཁྱེད་རང་གིས་ཨ་ནི་ག་རེ་ཟེར་བ་རེད། འཆར་གཞི་མ་ལེན་སྔོན་ལ་འཆར་གཞི་ལེན་བྱས་དགོངས་འཆར་མ་སྤུངས་སྔོན་ལ་ཨ་ནི་ སྤྱི་ཚོགས་འདི་རྙོག་དྲ་ཡོད་པ་འདི་ཁྱེད་རང་གིས་གཟིགས་ཤག་སྤྱི་ཚོགས་འདི་བཙོག་པོ་ཡོད་པ་འདི་ནི་ཁྱེད་རང་གིས་གཟིགས་ཤག་སྤྱི་ཚོགས་འདི་གཙང་མ་མེད་པ་འདི་ནི་ཁྱེད་རང་གིས་གཟིགས་ཤག་སོང་ཙང་། ཁྱེད་རང་གཅིག་པོ་མ་ཡིན་པས། ད་རེས་ཡ། བདམས་ཐོན་གྱི་སྲིད་སྐྱོང་། ཅོ་སྤེན་པ་ཚེ་རིང་ལ་ཡ། རྒྱབ་སྐྱོར་བྱས་བྱས་ལམ་སྟོན་བྱས་བྱས་འཐེན་མཁན་གྱི་འཐེན། འབུད་རྒྱག་རྒྱག་མཁན་གྱི་འབུད་རྒྱག་རྒྱབ་བྱས་སྐད་བཤད་མཁན་དེ་ཚོ་གིས་མཐོང་ཡོད་ས་རེད། ཁྱེད་རང་གིས་བཀའ་མོལ་གནང་སྟངས་ལ་གཟིགས་ཉན་པ་ཡིན་ན། སོང་ཙང་དེའི་སྐབས་ནང་ལོགས་ལ་ཨ་ནི། ཟླ་བ་གསུམ་བཞི་ཅིག་སྒུག་བྱས་རེད་བ། སྤེན་པ་ཚེ་རིང་ཁོ་རང་གིས་ཁ་གྲགས་བྱས་བློ་བཟང་སེང་གེ་ཁྱོད་རང་གིས་དང་པོ། གནས་ཚུལ་འདི་རིགས་དྲན་འདི་ཚོ་གཙང་མ་བཟོས་རོགས་བྱེད། ང་ལ་བྲེལ་བ་མེད། འདི་གཙང་མ་གཙང་རྐྱང་ཚར་ཚར་བའི་རྗེས་ལ་ཨ་ནི་ང་རྩིས་སྤྲད་རོགས་བྱེད་དང་ང་རྩིས་ལེན་གྱི་ཡིན་བྱས་ནས་གསུངས་དགོས་ཡོད་ན། ད་རེས་སྤེན་པ་ཚེ་རིང་ལ་ཡ་ཞག་རྩི་ཡོད་བ། རེད་བ། སྤེན་པ་ཚེ་རིང་ལ་ཡ་ཆེ་མཐོང་ཡོད་བ། སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་བཞག་མཁན་གྱི་ཡོན་ཏན་ཡོད་རེད། ཉམས་མྱོང་ཡོད་རེད་ཅེས་ནི་བཤད་པ་ལ་བཤད་སྒོ་ཆེ་བ་ཆགས་ཀྱི་རེད་བ། སྐབས་དེ་དུས་ཁོ་རང་བྲེལ་བ་འཚུབ་འཚུབ་བྲེལ་བ་འཚུབ་འཚུབ་བྱས་ནས་ད་རྩིས་སྤྲད་ས་མ་རེད་ཟེར་ནས་སེམས་ཁྲལ་འདྲ་བོ་གཅིག་གིས་རྩིས་ལེན་སོང་བ། རྩིས་ལེན་ཡོང་དུས་གཙང་མ་ཡོད་བ་གི་ཁོ་རང་གིས་ངོས་ལེན་ཅིག་ཞུས་རེད་བ། ད་མི་མང་ལ་ཡ་མ་བརྡ་ལན་སྤྲད་དུས་གཙང་མ་གཙང་རྐྱང་ཡིན་པ་ཅིག་གི་ངོས་ལེན་ཅིག་ཞུས་ནས་རྩིས་ལེན་རེད་བ། སོང་ཙང་འདི་ཚོ་དྲན་འདི་ཚོ་བཤད་ས་གི་སྡིངས་ཆ་དང་། ཨ་ནི་བཤད་ས་གི་ཚོར་བ་སྤུངས་ས་གི་ཅིག་གི་དུས་ཚོད་འདི་ཚོ་ནོར་ཤག་དགེ་བཤེས་ལུང་རིགས་ལ་ནོར་ཤག་ཟེར་བ། གང་ལྟར་མདོར་བསྡུས་ནས་ག་རེ་བཤད་ཀྱི་ཡོད་ན་རེད་བ། ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་འདུག་ལྟ་ཡོང་དུས་ཙམ་པ། ང་དང་ང་འདྲ་པོ་ང་ཚོ་མང་པོ་ཅིག་གིས་ཟླ་བ་མང་པོ་ཅིག་དཀའ་ལས་བརྒྱབ་པ་ཡིན། ལོ་མང་པོ་ཅིག་དཀའ་ལས་བརྒྱབ་པ་ཡིན། དཀའ་ལས་བརྒྱབ་པ་འདི་རྒྱབ་སྒོ་ཕྱེ་བཞག་ཨ་ནི་དཀའ་ལས་བརྒྱབ་པ་འདི་གིས་2026ནང་ལོགས་ལ་རྒྱུ་འབྲས་སྨིན་ས་རེད་ཨ་བསམ་ས་གི་སྤོབས་པ་ཞེ་པོ་བྱུང་། སྤོབས་པ་ཞེ་པོ་བྱུང་། ཨ་ནི་དེ་ག་ནང་བཞིན་ཅིག་རྟགས་དང་ཆ་མཚན་མ་ཡོད་རེད་བ། དེ་ཚོའི་སྤྱི་འཐུས་གྲོས་ཚོགས་ནང་ནས་མཐོང་ཡོང་གི་འདུག་2026ནང་ལོགས་ལ་ང་ཚོ་གིས་ཨ་ནི་ད་ལྟ་བར་དུ་ལྷག་བསམ་རྣམ་དག་གིས་བོད་སྤྱི་པ་གཅིག་ལ་ཨ་ནི་བསམ་བྱས་སོ་སོ་གིས་དཀའ་ལས་བརྒྱབ་བཞག་པ་འདི་གི་རྒྱུ་འབྲས་དང་རྟགས་དང་མཚན་མ་དེ་ཚོ་2026ནང་ལོགས་ཐོན་གྱི་ཡོད་པ་འདི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ནས་མཐོང་ཡོང་གི་འདུག་སོང་ཙང་དགའ་པོ་ཞེ་པོ་བྱུང་། དངོས་གནས་དྲང་གནས་དཔེ་དགའ་པོ་བྱུང་། ལྷག་པར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དེ་ག་རེད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་དང་། ཨ་ནི་དམིགས་བསལ་གྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་རྗེ་བཙུན་དཀོན་མཆོག་ཆོས་སྒྲོན་ལགས་ལ་ཡ་ཞེ་པོ་གཅིག་གིས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོ་གིས་ཁ་བཏང་བྱས་གཅིག་གིས་པ་གཅིག་གིས་མཚན་སྨད་ཞུས་བྱས་ཞེ་པོ་ཅིག་བཤད་ཀྱི་འདུག་དེ་ནང་བཞིན་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ལ་ད་རྒྱའུ་རེད། གླང་གོག་རེད། གཅིག་མང་པོ་ཅིག་བཤད་ཀྱི་འདུག་རེད་བ། སྤྱི་འཐུས་གྲོས་ཚོགས་ལ་ངས་འདི་སྒོར་མོ་100 200 སྒོར་མོ་1 2 སྒོར་མོ་50གི་ཕ་གི་ལ་ཡ་སྐད་ཆ་བཤད་ཡ་དང་བགྲོ་གླེང་བྱེད་ཡ་གི་སྡིངས་ཆ་འདི་འདྲ་མ་རེད། དེ་ལ་ཡ་ས་ཡ་དང་ས་ཡ། ལྷག་པར་དུ་བོད་ཕྱི་ནང་གཉིས་ཀྱི་བོད་པ་ཚང་མ་ལོག་གི་བདེ་སྡུག་སྒྲུང་ཡ། ལྷག་པར་དུ་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ཨ་ནི་སྲིད་ཇུས་བསྟན་ཡ། འཆར་གཞི་སྒྲིག་ཡག་གི་སྡིངས་ཆ་ཅིག་ཡིན་དུས་ཙམ་པ་དེའི་སྒང་ལོགས་ལ་སོ་སོ་གི་རྣམ་འགྱུར་བཀའ་མོལ་གནང་སྟངས་ཁ་ཤས་ཀྱི་མཐོ་པོ་ཡོང་གི་རེད། ཁ་ཤས་ཀྱི་ཆུང་ཆུང་ཡོང་གི་རེད། ཡིན་ན་གལ་ཆེ་ཤོས་འདི་སོ་སོ་གི་འགན་འཁྱེར་བའི་ཐོག་ནས་འཆར་གཞི་ལེན་དུས་ཙམ་པ་བཀའ་མོལ་ག་རེ་གསུང་གི་འདུག་འདི་གནད་འགག་ཆེ་ཤོས་འདི་འདི་རེད། སོང་ཙང་ད་ལྟའི་སྐབས་ནང་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་བྱས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད། རྗེ་བཙུན་དཀོན་མཆོག་ཆོས་སྒྲོན་ལགས་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ད་གང་ལྟར་ཅིག་གི་མིང་མང་པོ་ཅིག་སླེབས་ཀྱི་མི་འདུག་དགོས་གལ་མེད་པ་བྱས། གང་ལྟར་བོད་སྤྱི་པ་གཅིག་དང་བོད་མི་སྒྲིག་འཛུགས་གཅིག་དང་བོད་པའི་རྩ་ཁྲིམས་འདི་ལ་ཡང་བརྩི་བཀུར་བྱས་བྱས་ལྷག་བསམ་རྣམ་དག་གིས་དངོས་གནས་དྲང་གནས་ཅིག་གི་རྒྱབ་མདུན་གྱི་དམིགས་ཡུལ་སྤུ་ཙམ་མེད་པའི་ཐོག་ནས། ཁ་རི་ཁ་ཐུག་གི་གདོང་གཏུག་བྱས་དགག་པ་རྒྱག་ས་ལ་དགག་པ་རྒྱབ། དྲི་བ་དྲི་དགོས་ས་ལ་དྲི་བ་དྲིས་བཞག་ཡ་འདི་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བོད་མི་དཀྱུས་མ་ཅིག་ཡིན། བོད་མི་དཀྱུས་མ་ཡིན་ད་ཡིན་ན་ངེད་ཀྱི་ཐད་ཀར་རྒྱང་སྲིང་ཨ་ནི་གཟིགས་བསྡད་མཁན་དངོས་གནས་དྲང་གནས་མི་15000 16ཅིག་གི་ཚབ་བྱས་བྱས་ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཚབ་བྱས་བྱས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ར། ད་ག་རང་ཡིན། གང་ལྟར། ད་རིང་སྤྱི་འཐུས་གྲོས་ཆོད་འདི་གི་བརྒྱུད་རིམ་འདིའི་ནང་ནས་དངོས་གནས་དྲང་གནས་སོ་སོ་འདྲ་བོ་བྱས་ན་འདོད་པ་ཆུང་པོ་རུ་བྱུང་། ད་ལྟ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དཀྱུས་མ་འདི་ཚོ་སེམས་ཤུགས་ཆག་ཡ་དང་ཞེད་སྣང་བྱེད་ཡ་དང་གཅིག་གི་འཚེར་སྣང་བྱེད་དགོས་ཡ་གི་རྒྱུ་མཚན་ཁྱོན་ནས་མི་འདུག་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ང་རང་ཚོ་ངོས་ནང་ནས་ལྷག་བསམ་རྣམ་དག་གིས་དྲང་པོ་དྲང་བཞག་གིས་རེད་བ། མི་སུ་གཅིག་གི་མགོ་སྐོར་བསླུ་བྲིད་འོག་ལ་མ་འགྲོ་བ་བྱས་བྱས་སོ་སོ་གི་དགོངས་ཚུལ། སོ་སོ་གི་བསམ་ཚུལ་བཤད་པ་ཡིན་ན། བཤད་ཐུབ་པ་ཡིན་ན། བཤད་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཆོད་ཚོ་གར་སོ་སོ་ལ་ཡང་དཀའ་ངལ་ཏན་ཏན་ཁོ་རང་འཕྲད་ཀྱི་མ་རེད། དཀའ་ངལ་འཕྲད་པའི་དབང་དུ་བཏང་བ་ཡིན་ན། སྤྱི་འཐུས་གྲོས་ཆོད་ནང་ལོགས་ལ་དྲང་པོ་ལ་ཡང་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་མང་པོ་ཡོད་རེད་ད། འདི་རྣམ་པ་ཚོ་གིས་ད་རེས་སྤྱི་འཐུས་གྲོས་ཚོགས་ཚོགས་ཡོང་དུས་ནས་གཟིགས་ཡོད་རེད། མཐོང་ཡོད་རེད། སོང་ཙང་འདི་འདྲས་ཅིག་བརྒྱུད་བྱས། སོ་སོ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་སེམས་ཤུགས་ཟེར་ན་མི་འདུག་གར། ད་དུས་ཚོད་བཤད་ན་མི་འདུག་འཕར་མ་ཅིག་སེམས་ཤུགས་འཕར་གྱི་འདུག་དུས་ཚོད་ཡིན་ན་འཕར་མ་ཅིག་དུས་ཚོད་སྟོན་དགོས་ན་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། བོད་སྤྱི་པའི་དོན་དག་ལ། ག་རེ་ཟེར་ན། སོ་སོ་འདྲ་བོ་ཅིག་ལ་བར་སྐབས་ཅིག་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། ད་དུང་ཡིན་ན་དཀའ་ངལ་འདི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་དཀའ་ངལ་འདི་ལ་ཡང་གདོང་ལེན་བྱས་བྱས་བོད་སྤྱི་པ་རང་ལ་ཡང་བསམ་བློ་བཏང་བྱས། ཨ་ནི་སོ་སོ་སོ་གིས་སོ་སོ་སོ་ལ་ཡང་སློབ་གསོ་རྒྱག་བྱས། ནམ་ཞག་དུས་རྒྱུན་དུ་ནས་སྤྱི་ཚོགས་དྲ་ལམ་ལ་ཨ་ནི་སོ་སོ་གི་བསམ་ཚུལ་སྤུངས་ག་སླེབས་བསྡད་ཡོང་དུས་ག་རེ་བྱས་ནས་སླེབས་ཀྱི་ཡོད་ལབ་ན། ག་རེ་བྱས་ནས་མ་བྱས་ནས་རོ། ང་དྲང་པོ་ཅིག་ཡིན་ཚར་བའི་རྗེས་ལ་དྲང་པོ་འདི་ལ་དངོས་གནས་རྒྱབ་སྐྱོར་བྱས་བྱས་དྲང་པོ་འདི་ལ་ཡ་ཨ་ནི་གཅིག་གི་ཁ་ལ་བར་སྲུང་སྐྱོབ་བྱེད་མཁན་ཟེར་ན་མི་འདུག་དེ་ལ་ཡ་ལམ་སྟོན་བྱས་ན་ཟེར་ན་མི་འདུག་གང་ལྟར་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་མང་པོ་ཞིག་འདུག་ད། འདི་གི་སྤོབས་པ་ཅིག་ཏན་ཏན་ཡོད་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་། ད་རིང་སྐབས་ནང་ལོགས་ལ་ཡིན་ཙམ་མ་ཡིན་པའི་ནམ་ཞག་དུས་རྒྱུན་དུ་ནས་རེད་བ། སོ་སོ་བོད་མིའི་རྩ་ཁྲིམས། བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་དང་རྒྱ་གར་ནང་ལ་ཡོད་བཞིན་པའི་བོད་མིའི་ཆེད་དུ་བོད་རྒྱལ་ཁབ་ཆེད་དུ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་གིས་དྲི་བ་དྲི་དགོས་ས་ལ་དྲི་བ་དྲིས། དགག་པ་རྒྱག་དགོས་ས་ལ་དགག་པ་རྒྱག་བསྡད་མཁན་སྤྱི་འཐུས་ཚང་མ་ལོག་ལ། ཨ་ནི་སོ་སོ་ངོས་ནས་ནི་གུས་འདུད་དང་སྦྲགས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡག་གི་འདོད་པ་བྱུང་། འོ་དེ་ང་རང་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལྷག་པར་དུ་ད་རིང་ང་གི་གལ་ཆེ་ཤོས་བྱས་བྱས་ཨ་ནི་དེ་དེབ་ལྗང་ཁུ་བཏོན་དགོས་ཡ་འདི། ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་ཀྱི་ཨ་ནི་དེབ་ལྗང་ཁུ་མེད་ན་སྤྱི་ཚོགས་དྲ་ལམ་ལ་ཕར་ལས་ཧ་ལམ་ད་འདི་བདེན་པ་རེད། ཁོ་རང་ལ་ང་དགག་པ་འདི་གང་མེད། ད་ཁོ་རང་གིས་ག་རེ་གསུངས་པ་འདི་བདེན་པ་བདེན་རྐྱང་རེད། དེབ་ལྗང་ཁུ་རྩ་བ་རང་ནས་མེད་ཅེས་ཨ་ནི་གཅིག་སྤྱི་ཚོགས་དྲ་ལམ་ནང་ལ་བླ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 ་མང་པོ་བཤད་བསྡད་པ་ཡིན་ན་བཤད་ཡག་གི་ཐོབ་ཐང་ཡོད་མ་རེད། འདི་ངས་སྐད་ལབ་ཀྱི་ཡོད། སོང་ཙང་ང་འདྲ་པོ་བྱས་ན་དེབ་ལྗང་ཁུ་ཡོད། 2022་བར་དུ་ཡོད། 2023་གྱི་འདི་བསྡུས་མེད། དྲང་པོ་བཤད་དགོས་རེད་བ་སྐད་ཆ། འོ་དེ་འདྲ་འདྲ་བོ་ཅིག་ཡིན། སོང་ཙང་། ཨ་ནི་ངས་ཀྱི་ད་རེས་ཡ་ང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་དང་ང་ལ་ཡ་ཡིད་ཆེས་བྱས་བསྡད་མཁན་དེ་ཚོ། ང་ཚོ་གནད་འགག་ཅིག་འཕྲད་ཀྱི་ཡོད་རེད། གནད་འགག་ཅིག་སྐད་ཆ་མང་པོ་ཅིག་ངས་ཀྱི་མར་ཅིག་བཤད་ཡོང་དུས་རྣམ་པ་ཚོ་གི་མགོ་ཚུགས་པ་གནང་རོགས་གནང་། ལག་པ་ཐལ་མོ་རྒྱག་བྱས། ངས་ཀྱི་སྐད་ཆ་འགོ་བཙུགས་ཡོང་དུས་བརྗོད་གཞི་ཅིག་འགོ་བཙུགས་ཡོང་དུས་ནས་བརྗོད་གཞི་འདི་རྣམ་པ་ཚོ་གིས་མཁྱེན་ཐུབ་པ་དང་རྟོགས་ཐུབ་པ་གནང་རོགས་གནང་། ད་རེས་རྣམ་པ་ཚོ་གིས་གོ་སྐབས་འདི་ཟིན་བྱས་རེད་བ། རང་བཙན་ལག་དེབ up to date ལབ་ཀྱི་རེད་བ། དབྱིན་ཇི་ཡིན་ན། ད་བོད་སྐད་ཀྱི་འདི་ལ་ག་རེ་ལབ་ཀྱི་རེད། up to date ཆགས་མེད་ན up to date བཟོ་རོགས་བྱེད། བཟོས་མེད་པ་ཡིན་ན་གསར་པ་བཟོ་རོགས་བྱེད། གང་ལྟར་ད་རེས་གོ་སྐབས་བཟང་པོ་ཞེ་པོ་ཅིག་རེད། སོང་ཙང་གོ་སྐབས་འདི་སོ་སོ་ལག་པ་ནས་མ་བཏང་རོགས་དང་། ཨ་ནི་རང་བཙན་ལག་དེབ་འདི་བཟོ་རོགས་གནང་། ང་ཚོ་གི་90%ཐམ་པ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་གྱི་ཨ་ནི་འདི་སླེབས་ཡོང་དུས་དེ་ལ་ཡང་སྤྱི་འཐུས་ཀྱི་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་གནང་རྗེས་ད་ལྟ་ཡང་འདི་ལག་ལེན་ཅིག་འཁྱེར་ནས་འགྲོ་ཡོང་གི་རེད། སོང་ཙང་དེ་ཚོ་ཚང་མ་ལོ་ངེས་པར་དུ་མ་སྤྱི་བཏང་ནས་རེད་བ། ང་རང་ཚོ་2026་གཅིག་པོ་ཅིག་དགོངས་པ་བསམ་བློ་མ་བཞག་པ་ཡིན་ན་རེད་བ། ང་ཚོ་གི་སྒོར་མོ་ད་ལྟ་ངེད་ཀྱི་དུས་རྟག་ཏུ་སུད་སི་ནང་ལོགས་ལ་ཨ་ནི་རང་བཙན་ལག་དེབ་ཀྱི་དངུལ་འདི་སྤར་ཡག་གི་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱུང་བ་ཡིན་ན་སུད་སི་འདྲ་བོ་རྒྱལ་ཁབ་ཅིག་ལ་རྩ་བ་རང་ནས་མ་སྤར་རོགས་བྱས། སྤར་བ་ཡིན་ན་དེ་ལ་ཡང་མཐའ་གཅིག་ཏུ་དགག་པ་རྒྱག་གི་ཡིན་བྱས་ནས་བཤད་དགོས་མཁན་མི་ཅིག་ཡིན། ག་རེ་ཟེར་ན་སུད་སི་གི་1966་ནས་བཟུང་ནས་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་ད་རྒྱ་གར་དེ་བརྩི་དགོས་མ་རེད། རྒྱ་གར་དེ་མང་ཆེ་ཡིན་པ་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་གཞན་དང་མ་འདྲ་བ་གི་ང་ཚོ་གི་ཐེག་པ་བསྡུས་ནས་འགྲོ་བསྡད་དགོས་རེད། དེ་འགྲོ་དགོས་ཡ་གི་རྒྱུ་མཚན་དེ་ཡང་ངས་བཤད་ཀྱི་ཡོད་རེད་བ། སོང་ཙང་དེ་འདྲ་འདྲ་བོ་ཅིག་ཡིན། དེ་ཡིན་དུས་ཙམ་པ་རྩ་བྲལ་ལག་དེབ་ཀྱི་དངུལ་འདི་རེད་བ། སྤེན་པ་ཚེ་རིང་གཅིག་པོ་ལ་ཡང་བསམ་བློ་ཅིག་བཏང་བྱས་སྡོད་ཀྱི་ཡོད་དམ་མེད་ཀྱི་དེའི་དགོངས་པ་བཞེས་བསྡད་པ་ཡིན་ན། ཨ་ནི་ང་ཚོ་ཏན་ཏན་ཁོ་རང་གཅིག་གི་དྲང་པོ་ལ་ཡང་རྒྱབ་སྐྱོར་བྱེད་མཁན་དང་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་བསམ་ཤེས་བྱེད་མཁན་གྱི་མི་གཅིག་ཡིན་ལབ་པ་ཡིན་ན་དེ་ལ་ལབ་ཐུབ་ཀྱི་མ་རེད། རྩ་བྲལ་ལག་དེབ་འདི་ཡོད་ཚར་བའི་རྗེས་ལ་རྩ་བྲལ་ལག་དེབ་འདི་གིས་མི་མང་པོ་གཅིག་ལ་ཕན་ཐོགས་ཀྱི་རེད། ཐུགས་ཕན་མང་པོ་ཞིག་གསོས་ཀྱི་རེད། ད་ག་ནང་བཞིན་ཅིག་གི་བོད་རྩ་དོན་གྱི་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་འཆར་གཞི་བཀོད་ཡག་དེ་གི་ལས་འཆར་སྒྲིག་ཡག་དེ་འདྲའི་ལ་ཡང་ཕན་ཐོགས་ཐུགས་ཕན་གསོ་དགོས་ཡོད་རེད། སོང་ཙང་དེ་འདྲའི་ཅིག་དགོངས་པ་བཞེས་བྱས་2026་འདི་དགོངས་པ་མ་བཞེས་པ་ཡིན་ན་གང་ལྟར་ད་རིང་ངེད་ཀྱི་སྒོར་མོ་100་ཐམ་པ་བསྡུས་བྱས་ངས་རང་ཅག་ལ་དེ་གཙང་མ་གཙང་རྐྱང་བཟོས་ཐུབ་པ་ཡིན་ན་ཨ་ནི་བོད་མི་གཅིག་ལ་ཕན་པ་རེད། སྒྲིག་འཛུགས་གཅིག་ལ་ཕན་པ་རེད། བོད་རྩ་དོན་ལ་ཕན་པ་རེད་བསམ་ས་རོགས་ཅིག་དྲན་བྱས་ཨ་ནི་རྩ་ཁྲིམས་ལག་དེབ་གཙང་མ་བཟོ་རོགས་བྱེད། གཙང་མ་མེད་མཁན་དེ་ཚོ་གཙང་མ་གཙང་རྐྱང་བཟོ་རོགས་བྱེད། རྩ་བ་རང་ནས་མ་བཟོ་མཁན་དེ་ཚོ་བཟོ་རོགས་གནང་བྱས་ཅིག་འབོད་སྐུལ་ཞུ་གི་ཡོད། ད་དེ་གནད་འགག་ཡོད་རེད་རེད་བ། ད་སྐད་ཆ་མང་པོ་ཅིག་ངས་ཨ་ནི་བཤད་བཞག་པ་ཡིན་ན་ཨ་ནི་ཡང་ཁོ་ག་ལ་བ་རེད། ཅིག་གི་ཏག་ཏག་རུ་བསྡད་ཀྱི་ཡོད་མ་རེད། སོང་ཙང་གནད་འགག་འདི་རྣམ་པ་ཚོ་གི་མགོ་ཚུགས་པའི་ཐོག་ནས་ད་རེས་སྐབས་ནང་ལོགས་ལ་རྩ་ཁྲིམས་ལག་ཁྱེར་གྱི་བཟོ་ཡག་དང་གཙང་མ་བཟོ་ཡག་དང་གསར་པ་བཟོ་ཡག་དང་འདི་ཚོ་གི་གོ་སྐབས་ཡག་ཤོས་ཅིག་རེད། སོང་ཙང་གོ་སྐབས་འདི་ལེན་དགོས་ཀྱི་ཡོད་རེད་བ། སྐབས་གཅིག་ནང་ལོགས་ལ་ང་འདྲ་བོ་ཅིག་གིས་དགག་པ་ཞེ་པོ་ཅིག་རྒྱག་རེད། 2024་བར་དུ་ནང་ལོགས་ལ་རྩ་ཁྲིམས་ལག་དེབ་འདི་ཨ་ནི་མ་བསྡུས་མཁན་དང་གཙང་མ་མེད་མཁན་ཡིན་ན་ཨ་ནི་ཧ་ལམ་མ་སོང་ན་རྩ་ཁྲིམས་ལག་དེབ་ཡར་བསྡུ་གི་ཡིན། བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་ད་རང་བཤད་ཡོད་རེད། དེ་གི་ཐོག་ལ་དགག་པ་ཤུགས་ཆེན་པོ་ཞེ་པོ་རྒྱག་རེད། སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་སླེབས་རེད། ད་རེས་ཡར་དེ་ལ་ཡར་འགྱུར་བ་ཅིག་འགྲོ་བྱས། ད་རེས་ཡར་90%་ཐམ་པ་ཆག་ཡང་བཏང་བྱས་ཨ་ནི་རྣམ་པ་ཚོ་གཙང་མ་བཟོ་རོགས་བྱེད་བྱས་ཅིག་གོ་སྐབས་ཅིག་སྤྲད་ཡོང་དུས། ཁོ་རང་གི་བསམ་བློ་ག་རེ་ཡོད་ན་མེད་ན་དེ་ཁོ་རང་གི་གནས་ཚད་སྒང་ལ་བཞག་རང་བཙན་ལག་དེབ་ཅིག་ཡོད་ཚར་བའི་རྗེས་ལ་ང་ཚོ་གི་མ་འོངས་པ་ལ་ལས་གཞི་ཕུགས་ཐག་རིང་པོ་གི་ལས་གཞི་སྒང་ལོགས་ལ་གོམ་པ་ག་འདྲས་སྤོ་གི་ཡོད་མེད་དེ་གི་བསམ་བློ་དེ་ང་ཚོ་སྒང་ལ་བཞག་བྱས། ང་རང་ཚོ་གི་གཞིས་བྱེས་སྒང་ལ་བཞག་བྱས་རྩ་ཁྲིམས་ལག་དེབ་གཙང་མ་བཟོ་རོགས་བྱེད། མ་བཟོ་མཁན་ཡོད་ན་བཟོ་རོགས་གནང་བྱས་ཅིག་འབོད་སྐུལ་ཞུ་གི་ཡོད། ལག་པ་ཐལ་མོ་གཉིས་རྒྱག་བྱས་གོ། ད་ལག་པ་ཐལ་མོ་གཉིས་རྒྱག་བྱས་སྐད་ཆ་བརྗོད་གཞི་འདི་བླངས་ཡོང་དུས་ནས་རྣམ་པ་ཚོ་གི་མགོ་ཚུགས་པ་གནང་རོགས་གནང་བྱས་བྱས་ད་དུང་ཡིན་ན་ངས་གི་མུ་མཐུད་ནས་བཤད་གི་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། ཚང་མ་ལོ་ཚེ་རིང་། ལོ་100་ནད་མེད་ཚེ་རིང་། ཚང་མ་ལོ་ལ་བརྩེ་བ་ཡོད། ད་བོད་པ་ཚང་མ་ལོ་ལ་རྩམ་ཟན་པ་ཡིན་པ་ཙམ་གྱིས་བོད་པ་ཚང་མ་ལོ་ལ་བརྩེ་དུང་ཡོད། བརྩེ་བ་ཡོད། Love you. Bye bye. བླ་མས་སྐྱབས། ད་ང་ཚོ་ཚང་མ་མཉམ་དུ་ཡིན་ད། ཡ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།